དེ་རིང་གི་གླེང་མོལ་ལེ་ཚན་འདིའི་ནང་ལ་ཡ། རྒྱ་ནག་གཞུང་གིས་བོད་དང་ཧི་མ་ལ་ཡར་འཛིན་པའི་འཐབ་ཇུས་ཀྱི་བསམ་བློར་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཨ་ནི་ཚེ་དབང་ལགས་དུས་ཚོད་བཏོན་གནང་བྱས། ལས་རིམ་འདི་ནང་ཕེབས་པར་ངས་འཚམས་འདྲི་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐོག་མ་དེ་ཚེ་དབང་ལགས་ད། རྒྱ་ནག་གཞུང་གི་ངོས་ནས། ཧི་མ་ལ་ཡ་གི་རྒྱལ་རྒྱུད་འདི་ད་དཔལ་འབྱོར་རེད། དམག་དོན་རེད། འདི་འདྲའི་གི་ཐོག་ནས་ཅིག་གལ་འགངས་ཆེ་ལོས་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། རྒྱ་ནག་གི་ཨ་ནི་འཐབ་ཇུས་ཀྱི་བསམ་བློའི་ཅིག་ག་ལབ་དགོས་རེད། རྒྱབ་ལྗོངས་ཡོད་ར། ད་འདི་ཨ་འདི་བོད་དང་ཧི་མ་ལ་ཡའི་ས་ཁུལ་འདི་གལ་ཆེན་པོ་ཡིན་པའི་ཅིག་མ་ཅིག་ལོ་རྒྱུས་ནང་མར་ཏིས་ཕྱིན་ཏེ་བལྟས་པ་ཡིན་པ་ཡིན་ན། ད་འདི་དང་པོ་འདི་དམིགས་བསལ་གྱི་1903ལོ་ལ་ཡ་དབྱིན་ཇི་གིས་ཨ་ནི་བོད་ལ་བཙན་འཛུལ་བྱས་རེད་བ་ལ། དབྱིན་ཇི་གིས་བོད་ལ་བཙན་འཛུལ་བྱེད་དུས་ཙམ་པ་ལ་ཡ་ཨ་ནི་དེ་དུས་དེ་སྐབས་སུ་ད་རྒྱ་ནག་དེ་ཨ་ནི་དེ་དུས་ཆིང་རྒྱལ་རབས་ཀྱི་དབང་སྒྱུར་འོག་ལ་ཡོད་ར། ད་དེ་དུས་ཙམ་པ་ཨ་ནི་ཆིང་རྒྱལ་རབས་ཀྱི་ཨ་ནི་འཐབ་ཇུས་པ་དེ་ཚོ་གི་བསམ་བློའི་ནང་ལོགས་ལ་ཡ། དབྱིན་ཇི་གིས་ཨ་ནི་བོད་བཙན་འཛུལ་བྱས་པ་སོང་ཙང་ཨ་ནི་ཁོང་ཚོ་ལ་རང་བཞིན་གྱིས་ད་ཅིག་དེ་གི་ཐོག་ནས་ད་བོད་དང་ཨ་ནི་ཧི་མ་ལ་ཡ་དེ་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ཅིག་ག་ལབ་དགོས་རེད། མ་འོངས་པ་ལ་ཡ་ད་ཅིག་བརྡབ་གསིག་ཡོང་ཡ་དང་མ་འོངས་པ་ལ་ཡ་ད་འཐབ་ཇུས་ཀྱི་ཐོག་ནས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་ནས་ཨ་ནི་དེ་ནས་བྱས་ཨ་ནི་ཅིག་རྒྱ་ནག་གིས་བོད་དང་ཧི་མ་ལ་ཡ་ལ་འཐབ་ཇུས་ཀྱི་བསམ་བློ་འཛིན་སྟངས་བརྗོད་ར། འདི་མངོན་གསལ་དོད་ཤོས་འདྲ་བོ་ཞིག་ད་1903གཡས་གཡོན་འདི་ནས་བྱུང་ཤག་དེའི་རྗེས་ལ་ཡ་ད་རྒྱ་ནག་གི་འཐབ་ཇུས་པ་དེ་ཚོས་ཨ་ནི་བོད་དེ་ཁོང་ཚོས་ག་རེ་བརྩི་གི་འདུག་ལབ་ན། བོད་དེ་ཨ་ནི་རྒྱ་ནག་གི་ཨ་ནི་རྒྱབ་ལོགས་ཀྱི་ཨ་ནི་སྒོ་བརྩི་གི་འདུག་བ་ལ། ད་རྒྱབ་ལོགས་ཀྱི་སྒོ་དེ་ཨ་ནི་བཙན་པོ་མེད་པ་ཡིན་ན་ཨ་ནི་མ་འོངས་པ་ལ་ཡ་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་དབྱིན་ཇི་གི་རྒྱབ་སྐྱོར་སླེབས་ཡ། ད་ག་ནང་བཞིན་གྱི་ཨུ་རུ་སུ་གི་རྒྱབ་སྐྱོར་སླེབས་ཡ་གི་འདི་འདྲས་ཀྱི་ཁོང་ཚོ་ལ་ཨ་ནི་འཐབ་ཇུས་ཀྱི་བསམ་བློ་གི་འདི་འདྲས་གཉིས་ནི་ཨ་ནི་ཁོང་ཚོ་གི་ད་ཆིང་གི་ད་སྲིད་གཞུང་གི་ཨ་ནི་བོད་དེ་དང་ཨ་ནི་ཧི་མ་ལ་ཡའི་ས་ཁུལ་དེ་ཚོ་ཨ་ནི་ཅིག་ཁོང་ཚོ་གི་འཐབ་ཇུས་ཀྱི་ངོ་བོའི་ཐོག་ནས་ཨ་ནི་དབང་སྒྱུར་བསྡུ་ཡ་གི་ཨ་ནི་ཐབས་ཤེས་དང་སྲིད་ཇུས་དེ་དང་པོ་འདུག་བཞིན་བཏིང་བཞག་ལ། རྒྱ་ནག་དམར་པོའི་གཞུང་གིས་བོད་བཙན་བཟུང་བྱས་པ་ནས་བཟུང་བྱས་ནས་ད་ཅིག་རྒྱ་དཀར་ནག་གཉིས་ཀྱི་དབར་ལ་ཡ་ད་འཕགས་བོད་ས་མཚམས་དང་འབྲེལ་ནས་ད་མུ་མཐུད་ནས་དཀའ་རྙོག་འཕྲད་བཞིན་ད་དཀའ་རྙོག་དེ་སེལ་མ་ཐུབ་ཡུན་རིང་པོ་ཞེ་པོ་ཅིག་འདུག་གནས་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་འདྲས་ཀྱི་ད་ཅིག་དཀའ་རྙོག་སེལ་མ་ཐུབ་ཡ་འདི་ཡང་ད་ཅིག་འགག་རྩ་ག་པར་ཐུག་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་ད་འཕགས་བོད་ཐོག་ལ་ཡ་ད་གདོང་ཐུག་ད་རབ་དང་རིམ་པ་བྱུང་ཡོད་ར་ལ། ད་བྱུང་ཡོད་རེད། འདི་ཡང་གནད་དོན་གཅིག་རེད། ད་སྤྱི་ཡོངས་ཀྱི་ད་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་རྙོག་འཛིང་འདི་གི་ད་རྒྱུ་རྐྱེན་གཙོ་བོ་དེ་ད་བོད་ཀྱི་གནད་དོན་སྒང་ལ་ཐུག་བསྡད་ཡོད་རེད་ལ། ག་རེ་བྱས་ལབ་ན་ཞུ་བ་ཡིན་ན་1950འི་སྔོན་ལ་ཡ་ཨ་ནི་དེ་ས་མཚམས་དེ་བོད་དང་ཨ་ནི་རྒྱ་གར་གྱི་ས་མཚམས་བྱས། ང་ཚོ་ཡོངས་གྲགས་ལ་ད་འཕགས་བོད་ས་མཚམས་ཞུ་གི་ཡོད་ར། འདི་ཡང་ཅིག་འཕགས་བོད་ས་མཚམས་འདི་ཨ་ནི་དམིགས་བསལ་གྱི་དེ་འདྲ་ལ་དྭགས་དང་བོད་ཀྱི་ས་མཚམས་བྱས། ཡང་བྱང་ད་ལྟའི་ཆ་ལ་ཨ་རུ་ན་ཅལ་ཞུ་གི་ཡོད་ར། ད་ལྟ་བྱང་ཤར་ཁུལ་ལ་ཡིན་ན་ད་ཨ་རུ་ན་ཅལ་དང་བོད་ཀྱི་ས་མཚམས་བྱས་ནི། འདི་ཡང་ང་ཚོ་ཅིག་མ་ལོ་རྒྱུས་ནང་བལྟས་པ་ཡིན་པ་ཡིན་ན། དཔེར་ན་ལ་བོད་ཀྱི་ས་མཚམས་ལབ་དུས་ཙམ་པ་ལ་དྭགས་དང་བོད་ཀྱི་ས་མཚམས་འདི་ཨ་ནི་1683ལོ་ལ་ཡ་ཨ་ནི་བོད་གཞུང་དགའ་ལྡན་ཕོ་བྲང་དང་ཨ་ནི་ལ་དྭགས་རྒྱལ་པོ་བར་དུ་ལ་ཡ་ད་དམག་བྱུང་རྗེས་འདིའི་རྗེས་ལ་ཡ་ཞི་མཐུན་བྱུང་ནི་ཨ་ནི་ས་མཚམས་ཀྱི་ད་དེ་ལ་དྭགས་དང་བོད་ཀྱི་ས་མཚམས་འདི་འདུག་ཕྱིན་ཏེ་དབྱེ་བ་བཅད་རེད་བ་ལ། དབྱེ་བ་བཅད་ནི་དེ་དུས་ཙམ་པ་ལ་ཡ་ད་གཙོ་བོ་གི་ད་ཞི་མཐུན་འདི་གི་ནང་དོན་གཙོ་བོ་དེ་ག་རེ་ལབ་ན་ཨ་ནི་ཅིག་རང་ས་རང་སྲུང་བྱས་ནི་ཨ་ནི་ང་ཚོ་ཞི་བའི་སྒང་ལ་གནས་ཀྱི་ཡིན་ལབ་ཡ་བྱས། དེ་ནས་ཨ་ནི་1914ལོ་ལ་ཡ་ཨ་ནི་ད་བོད་དང་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡ་ད་བོད་དང་ད་རྒྱ་གར་གྱི་བྱང་ཤར་ཁུལ་གྱི་ཨ་ནི་ས་མཚམས་འདི་ང་ཚོ་ཡོངས་གྲགས་ལ་ད་མེག་མོ་ཧན་གྱི་ས་ཐིག་དེ་ཨ་ནི་བོད་དང་ཨ་ནི་དབྱིན་ཇིའི་སྲིད་གཞུང་བར་དུ་ལ་ཡ་ད་མོས་མཐུན་གྱི་ཐོག་ནས་ཨ་ནི་བརྒལ་བ་བྱས་རེད་བ་ལ། ད་ཧི་མ་ལ་ཡ་གི་ཁྱོན་ཡོངས་ཀྱི་ད་ཅིག་ས་མཚམས་དེ་འཕགས་བོད་ཀྱི་ས་མཚམས་ཆགས་བསྡད་རེད། ད་ད་ལྟའི་ཆ་ལ་ཡ་ད་རྩོད་རྙོག་ཡོང་དགོས་ཡ་རྒྱུ་མཚན་དེ་1950ད་50ད་དམིགས་བསལ་གྱི་ད་59འདི་བྱེད་དུས་ཙམ་པ་ཨ་ནི་རྒྱ་ནག་གིས་བོད་དེ་ཨ་ནི་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རྒྱ་མིའི་གི་དམག་མི་ཨ་ནི་ད་ལྟ་ད་རྒྱ་གར་གྱི་ས་མཚམས་བར་དུ་སླེབས་ཡོད་རེད། འདིའི་རྗེས་ལ་ཡ་ད་1962ལོ་ལ་ཡ་ཨ་ནི་རྒྱ་ནག་གིས་ཨ་ནི་རྒྱ་གར་ལ་དམག་ཅིག་བརྒྱབ་བྱས་ཡོད་རེད། འདི་བྱེད་དུས་ཙམ་པ་འདིའི་རྗེས་ལ་ཡ་ད་ཅིག་རྒྱ་ནག་གི་ཨ་ནི་རྒྱ་སྐྱེད་རིང་ལུགས་ཀྱི་རྒྱ་སྐྱེད་རིང་ལུགས་བརྗོད་ར་ད་ལྟ་འདི་ཨ་ནི་བོད་ད་ཡིན་པར་བྱས། ད་ག་ནང་བཞིན་གྱི་ཨ་ནི་ཧི་མ་ལ་ཡ་གི་ས་ཁུལ་མང་པོ་ཅིག་ནང་ལ་ད་རྒྱ་སྐྱེད་རིང་ལུགས་ཀྱི་སྤེལ་ཡ་ད་འདི་སྤེལ་ཡོད་ར། འདི་སྤེལ་ཡོད་དུས་ཙམ་པ་ལ་ཡ་ད་འདི་གཙོ་བོ་འགག་རྩ་ཐུག་ཡ་དེ་རྒྱ་མི་གིས་བོད་བཙན་འཛུལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ད་ལྟའི་དཀའ་རྙོག་འདི་བྱུང་ར། ད་འདི་བྱེད་དུས་ཙམ་པ་ལ་ད་རྒྱ་ནག་དང་རྒྱ་གར་གྱི་དཀའ་རྙོག་དེ་སེལ་དགོས་ཡོད་པ་ཡིན་ན། ད་ང་ཚོ་གི་རྙོག་དྲ་འདི་གི་ད་རྩ་བ་འདི་གྲུ་ཁ་འཚོལ་ག་འགྲོ་ན་རྩ་བ་འདི་ད་བོད་ཀྱི་གནད་དོན་སྒང་ལ་ཐུག་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ད་བོད་ཀྱི་གནད་དོན་འདི་སེལ་ཡ་འདི་ཨ་ནི་ཁ་ཚ་དགོས་གཏུགས་ཆགས་བསྡད་འདུག་ཨ་ལ། དེ་འདྲ་འདྲ་བོ་ཅིག་རེད་ཤག་ལ། ལགས། ད་དཔེར་ན་ད་ལྟ་གསུངས་པ་ནང་བཞིན། རྒྱ་གར་གྱི་ཐོག་ནས་ཡིན་པ་ཡིན་ན་ད་ལྟ་དཔེར་ན་ང་ཚོ་Indo-Tibetan Border Police ཟེར་ད། ལགས། རྒྱ་བོད་གཉིས་ཀྱི་མཐའ་མཚམས་དམག་མི་ཟེར་བཞིན་འདི་འདྲས་ད་བཙུགས་ཡོད་རེད། དེ་ཡིན་ནའི་ཡོངས་གྲགས་ད་ཡང་རྒྱ་དཀར་ནག་གཉིས་ཀྱི་ས་མཚམས་ཟེར་ལབ་ད། ད་འདི་རྒྱ་གར་གཞུང་གི་གནད་འགག་འདྲ་བོ་ཅིག་ག་རེ་བརྩི་དགོས་རེད། འདི་གནད་འགག་ག་པར་ཐུག་ཡོད་རེད། ད་འདི་གནད་འགག་འདི་ད་1954་ལོ་ལ་ཡ་ད། འདི་ད་རྒྱ་གར་དང་ཨ་ནི་རྒྱ་ནག་བར་ལ་ཡ་ཨ་ནི་ཞི་བའི་གི་ཆིངས་ཡིག་བཞག་ཡོད་ར། ད་ང་ཚོ་ཡོངས་གྲགས་ལ་ད་པན་ཤིལ་ཆོས་བརྒྱུད་བྱས་ནས་བཞག་གི་འདུག་འདི་སྐབས་སུ་ཨ་ནི་རྒྱ་གར་གྱི་ཨ་ནི་བོད་ཀྱི་གནས་བབ་འདི་ཨ་ནི་རྒྱ་ནག་ལ་རྩིས་སྤྲད་ར། དེ་དུས་ཙམ་པ་ད་འདི་གི་ད་ཅིག་ཆིངས་ཡིག་འདི་གི་ད་ཅིག་སྔོན་འགྲོའི་ནང་ལོགས་ལ་ཡ་ད་སྤྱིར་བཏང་ད་ཆིངས་ཡིག་འདི་དེ་འདྲས་རེད་ཅིག་རེད། ཨོ་ཀེ་ལ་རྒྱབ་ལྗོངས་འདི་ཞུས་པ་ཡིན་ན། སྤྱིར་བཏང་ཆིངས་ཡིག་འདི་ད་ཚོང་དོན་གྱི་ཆིངས་ཡིག་ཆགས་བསྡད་ཡོད་རེད་ལ། འདི་ཨ་ནི་སྔོན་མ་ད་ཤིམ་ལའི་ཆིངས་ཡིག་སྐབས་སུ་1914་ལོ་ལ་ཤིམ་ལའི་ཆིངས་ཡིག་བཞག་པའི་སྐབས་སུ་ཨ་ནི་ཟུར་ལ་ཡ་ད་དབྱིན་ཇིའི་སྲིད་གཞུང་རྒྱ་གར་སྲིད་གཞུང་དང་བོད་གཞུང་བར་ལ་ཡ་ད་ཚོང་གི་ཆིངས་ཡིག་བཞག་བསྡད་ཡོད་རེད། ད་ཚོང་གི་ཆིངས་ཡིག་འདི་བཞག་ནས་ཨ་ནི་ཚོང་གི་ཆིངས་ཡིག་འདིའི་ནང་ལ་ནང་དོན་ཅིག་ག་རེ་འཁོད་ཡོད་རེད་ལབ་ན། ལོ་10་10་ནང་ལོགས་ལ་ཡ་ད་བསྐྱར་ཞིབ་བྱེད་ཡ་ཁ་སྣོན་རྒྱག་ཡ་དེ་འདྲས་ཀྱི་ད་གྲོས་ཆོད་བཞག་ཡོད་རེད། དེ་བྱེད་དུས་ཙམ་པ་ད་1914་ལ་ཚོང་གི་ཆིངས་ཡིག་འདི་བཞག་ཡ་རེད། འདིའི་རྗེས་ལ་ད་1924། འདི་ལོ་10་ར་ལ། 24་རྗེས་ལ་34། 34་རྗེས་ལ་44། 44་རྗེས་ལ་ཨ་ནི་54་བྱས་ནས། 54་ལ་ཨ་ནི་ཚོང་གི་ཆིངས་ཡིག་འདི་ཨ་ནི་བཞག་དགོས་དུས་ཙམ་པ་ལ་ཡ་ད། འདིའི་སྐབས་སུ་ཨ་ནི་50་ཐམ་པའི་ལོ་ལ་ད་རྒྱ་མིས་བོད་བཙན་འཛུལ་བྱས་ཡོད་ར་ལ། འདི་བྱེད་དུས་ཙམ་པ་ད་རྒྱ་གར་གཞུང་གིས་ཨ་ནི་ད་ཅིག་བོད་ཀྱི་བདག་དབང་འདི་ཨ་ནི་རྒྱ་ནག་ལ་ཡ་འདུག་ཕྱིན་ད་རྩིས་སྤྲད་པ་ལབ་ནས་ད་འགྲིག་འདུག་ལ། ད་དེ་འདྲའི་འདྲ་བོ་ཆགས་ཡོད་དུས་ཙམ་པ་ལ་ཡ་ད་དེ་དུས་ཙམ་པ་དེ་ཨ་ནི་དེའི་རྗེས་ལ་ཡ་ད་རྒྱ་གར་གྱིས་ཨ་ནི་བོད་ཀྱི་ད་ཨིན་ཇི་ནང་ཞུས་ན་ཨ་ནི་Tibet region ཞུ་གི་འདུག་ལ། Tibet region དེ་ཨ་ནི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་རེད་ཟེར་ནས་དེ་བྱས་པའི་རྗེས་ལ་ཡ་ད་རྒྱ་གར་གཞུང་ངོས་ནས་ཨ་ནི་བོད་ཀྱི་གནད་དོན་ལ་བརྗོད་ར་ལ། ད་ལྟ་བོད་ལ་Tibet ལ་བརྗོད་ར། འདིའི་གནད་དོན་དེ་ཨ་ནི་རྒྱ་གར་གཞུང་ངོས་ནས་ད་འདུག་བྱས་ནས་ད་འདི་རྒྱ་ནག་ལ་རྩིས་སྤྲད། དེ་བྱེད་དུས་ཙམ་པ་ལ་ཡ་ད་འདིའི་རྗེས་ལ་ཡ་ཨ་ནི་ཡོངས་གྲགས་ལ་Sino-India border ལབ་ཀྱི་འདུག་ལ། ད་ལྟ་དེ་རྒྱ་གར་དང་རྒྱ་ནག་གི་ས་མཚམས་རེད། ཡིན་རྒྱུ་ད་རྒྱ་གར་དང་རྒྱ་ནག་གི་ས་མཚམས་མ་རེད་ལ། ད་ཡིན་རྒྱུ་ད་འཕགས་བོད་ཀྱི་ས་མཚམས་ལ་ནི་ང་ཚོ་ལོ་རྒྱུས་ཁོ་རའི་ནང་ལ་ཡོད་ར། ད་ཡིན་ནའི་དེ་རིང་སང་ད་ཅིག་རྒྱ་ནག་གི་ད་རྒྱ་སྐྱེད་རིང་ལུགས་དེ་ཤུགས་ཆེན་པོ་ཞེ་པོ་ཞིག་ད་ཧི་མ་ལ་ཡའི་ས་ཁུལ་ནང་སྤེལ་ཡོད་ར། སྤེལ་ཡོད་དུས་ཙམ་པ་ལ་ད་ད་ལྟ་འདི་ལ་དྭགས་ནང་ལ་རེད། ད་ག་ནང་བཞིན་གྱི་ད་འབྲས་ལྗོངས་ནང་ལ་རེད། ད་ག་ནང་བཞིན་གྱི་འབྲུག་ནང་ལ་རེད། ད་ག་ནང་བཞིན་གྱི་ད་བལ་ཡུལ་ནང་ལ་ད་ལོའི་ལོ་གཅིག་པོ་ལ་ཆ་བཞག་ན་ལས་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་དེ་ཤུགས་ཆེན་པོ་ཞེ་པོ་སྤེལ་དུས་ཙམ་པ་ལ་ད་རྒྱ་གར་གྱི་དམིགས་བསལ་གྱི་རྒྱ་གར་གྱི་མི་མང་ནང་ལོགས་ལ་ཡ་ད་ཅིག་གཉིད་སད་པའི་བཟོ་འདྲ་བོ་བྱས་ནས་ད་ཅིག་ད་དེང་སང་ད་Indo-Tibet border བྱས་ནས་ད་འཕགས་བོད་ཀྱི་ས་མཚམས་འདི་ད་ཡིན་རྒྱུ་དེ་དངོས་གནས་ཡོད་ར། ད་ཡིན་ནའི་ལས་ད་ཅིག་ཉི་མ་ད་ལོ་མང་པོའི་ཅིག་ནང་ལོགས་ལ་ཡ་རྒྱ་གར་གྱི་ད་ཅིག་མང་ཚོགས་ནང་ལོགས་ལ་ཡ་བརྗེད་པའི་བཟོ་འདྲ་བོ་བྱས་ནས་ད་ཉེ་ཆར་ད་ཅིག་རྒྱ་ནག་གི་ད་རྒྱ་སྐྱེད་རིང་ལུགས་དེ་ཤུགས་ཆེ་དྲགས་བྱེད་དུས་ཙམ་པ་ད་གཞི་ནས་གཉིད་སད་པའི་བཟོ་འདྲ་བོ་བྱས་ནས་ད་རྒྱ་གར་མང་ཚོགས་ནང་ལོགས་ལ་ཡ་ད་འཕགས་བོད་ཀྱི་ས་མཚམས་དེ་རེད་ལབ་ནས་ཤུགས་ཆེན་པོ་ཞེ་པོ་ཅིག་ད་འདུག་ཅིང་བཤད་ཀྱི་འདུག་ཨ་ལ། དམིགས་བསལ་གྱི་ད་དཔེར་ན་ཆ་བཞག་ན་ད་ཨ་རུ་ན་ཅལ་གྱི་ད་མངའ་སྡེའི་བློན་ཆེན་ད་པད་མ་མཁའ་འགྲོ་ལགས་རེད། ད་ག་ནང་བཞིན་གྱི་དེའི་སྔོན་གྱི་ཨ་རུ་ན་ཅལ་གྱི་བློན་ཆེན་རྡོ་རྗེ་མཁའ་འགྲོ་ལགས་རེད། ཁོ་རང་གཉིས་ཀྱིས་དེ་ཅིག་ཨ་རུ་ན་ཅལ་དང་དེ་ཨ་རུ་ན་ཅལ་གྱི་ས་མཚམས་དེ་བོད་དང་ཨ་རུ་ན་ཅལ་གྱི་ས་མཚམས་རེད་མ་གཏོགས་ཅིག་རྒྱ་ནག་དང་ཨ་རུ་ན་ཅལ་གྱི་ས་མཚམས་མ་རེད་བྱས་ནས་ད་འདུག་ཕྱིན་ད་དེ་རིང་སང་ད་ཡོངས་གྲགས་འདུག་ཕྱིན་གསུངས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ཡ་ད་ཅིག་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་གར་ནང་ལོགས་ལ་ཡ་ད་འཕགས་བོད་ཀྱི་ས་མཚམས་རེད་ལབ་ཡ་ཅིག་ཡོད་ར་ལ། ད་ལྟ་འདི་ཨ་ནི་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ལ། དེ་བྱེད་དུས་ཙམ་པ་ད་འདི་ལོ་རྒྱུས་ཐོག་ནས་བཤད་ནས་འཕགས་བོད་ས་མཚམས་རེད་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་བྱང་ཤར་གྱི་ས་མཚམས་དེ་ནི་1914་ལོ་ལ་ཡ་བོད་དང་དབྱིན་ཇི་སྲིད་གཞུང་བར་དུ་ལ་ཡ་ཐག་བཅད་རེད། ཨ་ནི་ང་ཚོ་ལ་དྭགས་དང་བོད་ཀྱི་ས་མཚམས་དེ་ནི་ཨ་ནི་1683་ལོ་ལ་ཡ་ད་བོད་གཞུང་དགའ་ལྡན་ཕོ་བྲང་དང་ཨ་ནི་ཅིག་ལ་དྭགས་རྒྱལ་པོ་བར་དུ་ལ་ཡ་ཨ་ནི་འདུག་བྱས་ནས་གཏན་འབེབས་བྱེད་ཆོག་བྱེད་རྒྱུ་བྱེད་རོགས། ད་ལྟའི་ཆ་ལ་ཡ་འདུག་མ་བལྟས་དུས་ཙམ་པ་སྔོན་མ་དེ་འདྲ་གཏན་འབེབས་བྱེད་རྒྱུ་གི་ས་མཚམས་བྱེད་རོགས། ས་མཚམས་ད་ས་ཐིག་ལ་ནས་མི་འདུག་ད་ད་ལྟའི་ཆ་ལ་ཡ་ད་ཅིག་འདི་ཅིག་དབང་ཤུགས་མ་འདྲ་བ་ཅིག་སླེབས་རེད་མ་གཏོགས་ཅིག་གི་ཡ་ས་མཚམས་འདི་སྔོན་མ་གཏན་འབེབས་བྱེད་རྒྱུ་ད་ལྟའི་ཆ་ལ་རང་འཇགས་གནས་བསྡད་ཡོད་རེད་ད་ལྟ། ཨ་རུ་ན་ཅལ་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་མང་ཚོགས་ནང་ལོགས་ལ་ད་ཅིག་སྔོན་མའི་གི་ལོ་རྒྱུས་ནང་བཞིན་གྱི་ད་ས་མཚམས་འདི་འཕགས་བོད་ས་མཚམས་ཡིན་པ་དེ་འདྲས་ལ་ཡང་ངོས་འཛིན་དང་དེ་འདྲས་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྣམ་པ་དང་། ཨ་ནི་ད་ལྟ་གོང་དུ་ཚེ་དབང་རྡོ་རྗེ་ལགས་གསུངས་པ་ནང་བཞིན་ད་གང་ལྟར་ས་མཚམས་ཀྱི་དཀའ་རྙོག་འདི་སེལ་མ་ཐུབ་པའི་འགག་རྩ་འདི་བོད་ཀྱི་གནད་དོན་ལ་ཐུག་ཡོད་རེད་གསུངས་དུས། ད་རྒྱ་གར་གཞུང་གི་ཡིན་པ་ཡིན་ནའི་དེ་འདྲས་ཀྱི་ད་ཅིག་ད་ལྟ་ ལོ་1914་ལོའི་གི་ད་ད་ལྟ་ཆིངས་ཡིག་དང་འདི་ཚོ་མང་པོ་ཅིག་ལ་ཡ་བསྐྱར་ཞིབ་གནང་དགོས་ཡ་འདྲ་བོ་ཅིག་གི་དུས་ཚོད་ལ་སླེབས་ཡོད་རེད་དགོངས་ཀྱི་འདུག་པས། ག་འདྲས་འདུག་དེ་ཨུ་རྒྱན་ལགས་ཏན་ཏན་རེད། ད་ད་ལྟའི་དུས་ཚོད་ལ་ད་བསྐྱར་ཞིབ་གནང་དགོས་ཡ་གི་ད་གནད་འགག་ཆགས་བསྡད་ཡོད་རེད་ལ། འདི་ག་རེ་བྱས་ལབ་ན་རྒྱ་གར་གཞུང་གིས་བསྐྱར་ཞིབ་མ་གནང་བ་ཡིན་པ་ཡིན་ན་འདུག་མུ་མཐུད་རང་འཇགས་བསྡད་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ཨ་ནི་ཅིག་འཐབ་ཇུས་ཀྱི་བསམ་བློ་བཏང་སྟངས་ཅིག་ཡོད་ར། དམིགས་བསལ་གྱི་རྒྱ་སྐྱེད་རིང་ལུགས་འདི། ཨ་ནི་འདི་ད་ལྟ་ད་ཧི་མ་ལ་ཡ་ས་ཁུལ་ནང་ལོགས་རེད། བོད་ནང་ལོགས་ཡ་ཤུགས་ཆེན་པོ་ཞེ་པོ་ཅིག་ད་རྒྱ་སྐྱེད་རིང་ལུགས་འདི་ད་ད་ལྟ་ད་འགོ་བཙུགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ད་རྒྱ་ནག་གི་ད་འཐབ་ཇུས་ཀྱི་བསམ་བློ་ཞིག་ཡོད་ར། དེ་དཔེར་ན་ཆ་བཞག་ན་ད་ང་ཚོ་ཡོངས་གྲགས་དེ་ཨ་ནི་མའོ་ཙེ་ཏུང་གི་ཨ་ནི་ཉི་མ་ཅིག་དེ་འདྲའི་གི་འཐབ་ཇུས་ཀྱི་བསམ་བློ་ཅིག་ཡོད་རེད་ལབ་ཡ་གི་ད་དེ་འཐབ་ཇུས་ཀྱི་བསམ་བློ་དེ་ཨ་ནི་བོད་དེ་ཨ་ནི་རྒྱ་ནག་གི་ཨ་ནི་ལག་པ་རེད། ཨ་ནི་དེ་ད་བོད་དེ་རྒྱ་ནག་གི་ལག་པ་ཡིན་དུས་ཨ་ནི་ཅིག་ཧི་མ་ལ་ཡ་གི་ས་ཁུལ་ད་ལ་དྭགས་རེད། ད་ག་ནང་བཞིན་གྱི་བལ་ཡུལ་རེད། འབྲུག་རེད། འབྲས་ལྗོངས་རེད། ཨ་ནི་ད་ལྟ་དེ་ཨ་རུ་ན་ཅལ་དེ་དེ་ཚོ་ཨ་ནི་ལག་པ་དེ་གི་ཨ་ནི་མཛུ་གུ་ལྔ་རེད། བྱས་ཙང་དེ་གི་ལག་པ་དེ་གི་མཛུ་གུ་ལྔ་ཡོད་དུས་ཙམ་པ་གི་ཨ་ནི་འདི་གི་ད་ས་ཁུལ་ལྔ་དེ་ཨ་ནི་ལག་པ་དེ་གི་མཛུ་གུ་ལྔ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྒྱ་ནག་ལ་ཡ་ཨ་ནི་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ད་རྒྱ་སྐྱེད་རིང་ལུགས་སྤེལ་ཡ་ད་ཨ་ནི་རྒྱ་ནག་གི་ད་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་དབང་ཤུགས་སྤེལ་ཡ་ལ་ཨ་ནི་རྒྱ་ནག་ལ་ཐོབ་ཐང་ཡོད་བྱས་ནས་ད་ཐབས་ཇུས་འདི་ད་ལྟའི་ཆ་ལ་ལག་བསྟར་ད་ལག་ལེན་བསྟར་དང་བསྟར་བཞིན་པ་རེད་བ་ལ། དེ་བྱེད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་དེ་འདྲ་ཞི་ཅིན་ཕིང་གི་ད་ད་ལྟ་བོད་ལྗོངས་ལས་དོན་ཚོགས་འདུ་ཞིག་འདུག་བ། འདི་ནང་ལོགས་ལ་ཡ་ལས་དོན་ཚོགས་འདུ་ཐེངས་དྲུག་པ་རེད། ད་ག་ནང་བཞིན་བདུན་པ་འདི་ནང་ལོགས་ལ་ཡ་ད་ཞི་ཅིན་ཕིང་གི་གལ་གནད་ཆེ་བའི་གནད་དོན་10་འདི་ནང་ལོགས་ལ་ཡ་ད་གལ་གནད་ཆེ་ཤོས་གཅིག་ཨ་ནི་རྒྱལ་ཁབ་བརྟན་ལྷིང་ཡོང་ཡ་ལ་ཨ་ནི་མཐའ་མཚམས་བརྟན་ལྷིང་དགོས་རེད། མཐའ་མཚམས་བརྟན་ལྷིང་ཨ་ནི་འདི་ཡོང་དགོས་ཡོད་ན་ཨ་ནི་བོད་དེ་བརྟན་ལྷིང་དགོས་རེད་བྱས་ནས་ད་ཡོངས་གྲགས་དཔེ་བཀའ་ནན་པོ་ཞེ་པོ་ཞིག་གནང་བསྡད་ཡོད་ར། དེ་ཡོད་དུས་ཙམ་པ་ད་འདི་འདྲས་ཅིག་གི་ད་ཞི་ཅིན་ཕིང་གི་ཨ་ནི་ཅིག་བཀའ་རྒྱ་འདི་འདྲས་ཅིག་གི་འོག་ལ་ཡ་ཨ་ནི་ཉི་མ་ད་མའོ་ཙེ་ཏུང་གི་ད་ཅིག་ཐབས་ཇུས་ཀྱི་བསམ་བློ་ཅིག་ཡོད་ར། ད་བོད་དེ་ལག་པ་རེད། ཨ་ནི་དེ་ཧི་མ་ལ་ཡ་ས་ཁུལ་ལྔ་དེ་ཨ་ནི་དེ་ལག་པ་དེ་གི་མཛུ་གུ་རེད། བྱས་ཙང་རྒྱ་ནག་ལ་ཡ་ཨ་ནི་རྒྱ་སྐྱེད་རིང་ལུགས་ཀྱི་འདིའི་ནང་ལོགས་ལ་ཡ་རྒྱ་སྐྱེད་རིང་ལུགས་སྤེལ་ཡ་གི་ཨ་ནི་རྒྱ་ནག་ལ་ཡ་ཨ་ནི་དབང་ཚད་ཡོད་རེད། ཐོབ་ཐང་ཡོད་རེད། བྱེད་སྐྱོད་ཀྱི་ད་བྱེད་སྐྱོད་ཀྱི་བསམ་བློ་འདི་ད་ལྟ་ཞི་ཅིན་ཕིང་གི་ད་ད་ལྟ་གི་ད་གོང་དུ་ཞུས་པའི་ད་ཞི་ཅིན་ཕིང་གི་ད་ལྟ་བཀའ་རྒྱ་ཞིག་འདུག་བ། འདི་ད་ཨ་ནི་འདིའི་ནང་ལོགས་བླུགས་ནས་ད་ད་ལྟ་རྒྱ་སྐྱེད་རིང་ལུགས་དཔེར་ན་ཆ་བཞག་ན་ད་འབྲུག་ནང་ཆ་བཞག་ན་ད་2017་ལོ་ལ་ཡ་ད་མདོ་ལམ་གྱི་གནད་དོན་དེ་བྱུང་ར་ལ། ད་ཞིབ་ཕྲ་འགྲོ་དགོས་མ་ར་ལ། ད་ད་བལ་ཡུལ་འདྲ་བོ་ཆ་བཞག་ན་གོར་ཁ་ཌིས་ཊིག་ལ་འདུག་བ་ལ། རྫོང་འདིའི་ནང་ལོགས་ལ་རྒྱ་ནག་གི་ད་ཉེ་ཆར་རང་རྒྱ་ནག་རྒྱ་སྐྱེད་རིང་ལུགས་སྤེལ་ཡོད་རེད། ད་ནང་བཞིན་གྱི་ད་ལ་དྭགས་ན་ཡིན་པ་ར་ལ། ད་ཚང་མས་མཁྱེན་གྱི་ར། ཨ་ནི་དེ་འདྲ་འབྲས་ལྗོངས་ནང་ལོགས་ལ་ད་གདོང་ཐུག་རབ་དང་རིམ་པ་བྱུང་ར་ལ། ད་དམིགས་བསལ་གྱི་དེ་འདྲ་དེ་ན་ཀུ་ལ་ནང་ལོགས་ལ་བྱུང་ཡོད་རེད། ཨ་རུ་ན་ཅལ་ནི་ནམ་རྒྱུན་ནས་ཨ་ནི་རྒྱ་ནག་གི་ད་ཨ་རུ་ན་ཅལ་ཁྱོན་ཡོངས་དེ་ཨ་ནི་རྒྱ་ནག་གི་ཨ་ནི་ཆ་ཤས་རེད་ཟེར་ནས་ད་མུ་མཐུད་ནས་བཤད་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ལ་ཡ་ད་གི་རྒྱ་ནག་གི་ཐབས་ཇུས་དེ་ཚོ་མ་བསམ་བློ་དེ་ཡག་པོ་བཏང་དུས་ཙམ་པ་ལ་ཡ་ད་རྒྱ་ནག་གི་ད་ཐབས་ཇུས་ཀྱི་བསམ་བློ་དེ་གས་མཁྲེགས་པོ་འཇུས་བསྡད་ཡོད་རེད། འདི་མཁྲེགས་པོ་འཇུས་པ་ཙམ་མ་རེད། ད་ཐབས་ཇུས་བསམ་བློ་དེ་འདྲ་ལག་བསྟར་བྱེད་དགོས་ར། དེ་བྱེད་དུས་ཙམ་པ་ད་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་ཨ་ནི་རྒྱ་གར་གི་ཨ་ནི་ཅིག་བོད་ཀྱི་གནད་དོན་དེ་བསྐྱར་ཞིབ་བྱེད་ཡ་དེ་ད་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཉེ་ཆར་ཅིག་ང་ཚོ་གནས་ཚུལ་གོ་ཐོས་བྱས་པ་ཡིན་ན་ད་ཅིག་འཕགས་བོད་ཀྱི་ད་ཅིག་ས་མཚམས་ཉེ་འབྲེལ་བོད་ཀྱི་ས་ཁུལ་ད་དཔེར་ན་གཞིས་ཀ་རྩེ་རྫོང་རེད། གཉའ་ལམ་རྫོང་རེད། དེ་ཚོའི་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ཉེན་རྟོག་དམག་མི་མང་པོ་ཞེ་པོ་ཅིག་འགྲེམས་འཇོག་བྱས་ཙང་ད་གང་ལྟར་འདིའི་ས་མཚམས་ཀྱི་ཉེ་ཁུལ་ཡོད་པའི་གི་ད་རྫོང་དང་གྲོང་ཁྱེར་དེ་ཚོའི་ནང་ལ་ཡ་ཉེན་རྟོག་དམག་མི་མང་རུ་ཞེ་པོ་ཅིག་བཏང་བསྡད་པའི་དེ་འདྲའི་གནས་ཚུལ་འདུག་འདི་འདྲའི་གི་ཉེན་རྟོག་དམག་མི་མང་པོ་བཏང་བ་དང་འདི་འདྲའི་གི་རྐྱེན་པས་གི་ཅིག་ཧི་མ་ལ་ཡའི་རི་རྒྱུད་དང་ཧི་མ་ལ་ཡའི་རྒྱལ་རྒྱུད་ལ་ཡ་ཤུགས་རྐྱེན་འདྲ་བོ་ཅིག་ག་རེ་ཐེབས་ཀྱི་ཡོད་ན། ད་འདི་འདྲའི་རྐྱེན་པས། ལགས་རེད། ད་ཨུ་རྒྱན་ལགས་འདི་ཏན་ཏན་རང་ད་ཅིག་རྒྱ་ནག་གི་ཅིག་དྲག་ཆས་ཉེན་རྟོག་མང་པོ་ཞེ་པོ་ཅིག་ད་དམིགས་བསལ་གྱི་ད་མཐའ་མཚམས་ས་ཁུལ་ཁག་ལ་ཡ་འགྲེམས་འཇོག་བྱེད་དུས་ཙམ་པ་ད་དེ་ཧི་མ་ལ་ཡའི་ས་ཁུལ་ཁྱོན་ཡོངས་ལ་ཡ་ད་སྲུང་སྐྱོབ་ཀྱི་ཆ་ནས་རེད། ད་ག་ནང་བཞིན་གྱི་ད་བདེ་སྲུང་གི་ཆ་ནས་རེད། ཨ་ནི་བརྟན་ལྷིང་གི་ཆ་ནས་རེད། ད་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་ད་སྤྱིར་བཏང་ང་ཚོ་གི་ད་ཅིག་ལོ་རྒྱུས་ནང་ལོགས་ལ་ཡ་ཧི་མ་ལ་ཡ་སྐད་ཆ་བཤད་དུས་ཙམ་པ་ལ་ཡ་ཅིག་ཧི་མ་ལ་ཡ་དེ་ཅིག་ཞི་བདེ་བག་ཕེབས་དམག་དང་དེ་འདྲས་ཀྱི་ད་ཅིག་ཞེ་པོ་ཅིག་མ་བྱུང་བའི་ད་བྱུང་མེད་ཀྱི་དེ་འདྲས་རེད། ད་ཧི་མ་ལ་ཡ་གི་ལོ་རྒྱུས་དེ་འདྲས་རེད་ཆགས་བསྡད་ཡོད་རེད། ད་ཅིག་ཞི་བདེ་རང་གི་ད་རྣམ་པའི་ཐོག་ནས་ད་ཅིག་ཚང་མ་ལོ་གཅིག་ནས་ད་ཁོར་ཡུག་དང་ད་ཅིག་ག་ལོ་རེད། ས་ཆའི་གནས་བབ་ཐོག་ནས་ཁོ་ཚུགས་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡ་ད་ཅིག་དམག་དང་ཅིག་གདོང་གཏུག་དང་ཡང་མི་ཕར་ཚུར་འགྲོ་ཕྱོགས་དེ་འདྲས་བདེ་པོ་ཡོད་མ་རེད། གནད་དོན་གཅིག་རེད། ཡིན་ནའི་ལས་ད་ཅིག་རྒྱ་ནག་གི་ད་དྲག་པོའི་སྒྲིག་འཛུགས་ཤུགས་ཆེན་པོ་ཞེ་པོ་ཅིག་ད་ཧི་མ་ལ་ཡའི་ས་ཁུལ་དེ་ཚོ་ནང་འགྲེམས་འཇོག་བྱེད་དུས་ཙམ་པ་ལ་ཡ་ད་དམག་དོན་གྱི་ཆ་ནས་ད་ཧི་མ་ལ་ཡའི་ས་ཁུལ་དེ་ཨ་ནི་ཅིག་དམ་དྲག་ཞེ་པོ་ཅིག་ཆགས་འགྲོ་ཡ། ད་དཔེར་ན་དཔེ་མཚོན་འདྲ་བོ་ཆ་བཞག་པ་ཡིན་ན་ད་ རྒྱལ་དབང་ལུང་གཤོང་ནང་ལོགས་ལ་ཡ་ད་རྒྱ་དཀར་ནག་གཉིས་ཀྱི་ད་ཅིག་བར་དུ་ལ་ཡ་དྲག་པོའི་གདོང་ཐུག་བྱུང་བའི་རྗེས་ལ་ཡ་ཨ་ནི་ཅིག་རྒྱ་དཀར་ནག་གཉིས་ཀྱི་ཕྱོགས་གཉིས་ཆའི་ངོས་ནས་ཡ་ཅིག་ད་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ད་དམག་མི་འཕར་སྣོན་བྱེད་ཡ། ད་ག་ནང་བཞིན་གྱི་ད་ཡར་ཐོན་ཅན་གྱི་གོ་མཚོན་ཅིག་འགྲེམས་འཇོག་བྱེད་ཡ། དེ་བྱེད་དུས་ཙམ་པ་ལ་ཡ་ད་ཅིག་དེ་འདྲས་ཀྱི་རྣམ་པའི་ཐོག་ནས་བཤད་དུས་ཙམ་པ་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ཅིག་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་དམག་གྲ་སྒྲིག་བསྡད་པའི་བཟོ་འདྲ་ཅིག་དེ་འདྲས་ཀྱི་རྣམ་པ་ཅིག་ཆགས་ཡོད་དུས་ཙམ་པ་ལ་ཁོ་དམག་གྲ་སྒྲིག་པའི་རྣམ་པ་ཆགས་ཡོད་དུས་ཙམ་པ་ཁོ་རང་བཞིན་གྱི་ད་ཅིག་དེ་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་བརྟན་ལྷིང་མེད་པ། ད་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་བསྡད་མཁན་གྱི་ད་མི་རིགས་འདྲ་མ་འདྲ་ཡོད་ར། དེ་ཚོའི་གི་སེམས་ཁམས་ལ་ཡ་ད་ནམ་ཞག་རྒྱུན་དུ་ཨ་ནི་དོ་ཕོག་འགྲོ་ཡ། ནམ་ཅིག་ཅིག་བྱུང་མ་ཡོང་བསམ་བསམ་འདྲ་བྱུང་མ་གཏོགས་ཅིག་སྔོན་མ་ནང་བཞིན་གྱི་ད་ཅིག་ཞི་བདེ་བག་ཕེབས་དང་འཚོ་བ་རང་སྐྱོང་དང་དེ་འདྲས་ཀྱི་རྣམ་པ་དེ་ད་རྒྱུ་མཚན་ད་ག་ལབ་དགོས་རེད། དམག་གི་སྒྲིག་འཛུགས་མང་པོ་ཞིག་འགྲེམས་འཇོག་བྱེད་དུས་ཙམ་པ་ལ་ཡ་ད་དེ་འདྲས་ཀྱི་ཞི་བདེ་བག་ཕེབས་ཀྱི་སྣང་བ་ཅིག་ཡོད་ར། དེ་ཁོ་རང་བཞིན་གྱི་ཁོ་མེད་པ་ཆགས་འགྲོ་གི་ད། དེ་བྱེད་དུས་ཙམ་པ་ད་དེ་ལ་ཡ་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ཨ་ནི་དྲག་པོའི་སྒྲིག་འཛུགས་འགྲེམས་འཇོག་བྱེད་དུས་ཙམ་པ་ད་དོ་ཕོག་འགྲོ་གི་ཡོད་པ་གསལ་པོ་ཞེ་པོ་ཆགས་བསྡད་ཤག་རྒྱ་ནག་གཞུང་གི་ཕྱོགས་ནས་ད་ཅིག་འཕགས་བོད་ས་མཚམས་ཀྱི་ཉེ་འཁྲིས་ལ་ཡ་ད་ཅིག་གོ་མཚོན་ཅན་ད་ཅིག་དེང་རབས་ཅན་གྱི་གོ་མཚོན་དབོར་འདྲེན་བྱས་སོགས་པའི་རྒྱ་ནག་རྒྱ་གར་ཕྱོགས་ནས་ཡིན་པ་ནས་དེ་ནང་བཞིན་གྱི་ད་ཅིག་དབོར་འདྲེན་བྱས་ཡོང་དུས་དེ་འདྲས་ཀྱི་ཕྱོགས་གཉིས་ཀྱི་ཐོག་ནས་ཨ་ནི་དེང་རབས་ཅན་གྱི་གོ་མཚོན་དེ་འདྲའི་དབོར་འདྲེན་རྐྱེན་པས་ཀྱི་འདི་གནས་སྟངས་འདི་མུ་མཐུད་ནས་ཆགས་པ་ཡིན་ན། མ་འོངས་པ་ལ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་གནས་སྟངས་འདི་ག་འདྲས་ཅིག་ལ་འགྱུར་སྲིད་ཀྱི་རེད། ད་ལྟའི་གི་གནས་སྟངས་ནང་བཞིན་ཨ་ནི་ད་མུ་མཐུད་ནས་ད་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ད་རྒྱ་དཀར་ནག་གཉིས་ཆའི་གི་ཐོག་ནས་ད་དྲག་པོའི་སྒྲིག་འཛུགས་འགྲེམས་འཇོག་བྱེད་ཡ་དེ་མུ་མཐུད་ནས་གནས་པ་ཡིན་པ་ཡིན་ན་ད་མ་འོངས་པ་ལ་ཡ་ད་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ད་ཅིག་རིག་གཞུང་རེད། ཆོས་རེད། ཨ་ནི་ཁོར་ཡུག་རེད། དེ་ཚོ་མང་པོ་ཅིག་ལ་དོ་ཕོག་ཡོང་གི་རེད་ལ། ད་འདི་ག་འདྲས་ཅིག་ཞུ་བ་ཡིན་ན་ད་ཅིག་དཔེར་ན་ཆ་བཞག་ན། རྒྱ་ནག་གིས་བོད་བཙན་འཛུལ་མ་བྱས་སྔོན་ལ་ཡ་ད་བོད་དེ་ག་འདྲས་ཡོད་རེད་སྔོན་མ། ད་ཅིག་རྒྱ་ནག་གིས་བོད་བཙན་འཛུལ་མ་བྱས་སྔོན་ལ་བོད་འདི་ནང་ལོགས་ལ་ཡ་ད་ཆོས་དད་རང་མོས་སོ་སོ་ཆོས་ཀྱི་བོད་ཀྱི་རིག་གཞུང་སྤེལ་ཡ་ད་ཅིག་ག་ལབ་དགོས་རེད། ད་ཅིག་དམིགས་བསལ་གྱི་བོད་བརྒྱུད་ནང་བསྟན་སོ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 ་ད་སླར་གསོ་བྱེད་ཡ་ད་ཅིག་དགོན་པ་ད་ད་ཚོ་ཚང་མ་ཡོད་ར། ད་རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་རྗེས་ལ་ཡ་ཆོས་བྱེད་མ་ཆོག་ཡ། ཨ་ནི་སོ་སོའི་སྐད་ཡིག་སྲུང་སྐྱོབ་བྱེད་མ་ཆོག་ཡ། ད་རྒྱ་ནག་གི་སྲིད་བྱུས་དྲག་པོ་འདིའི་འོག་ལ་ཡ་ད་བོད་ནང་དམ་དྲག་ཤུགས་ཆེན་པོ་ཞིག་འགྲོ་གི་ར། འདི་བྱེད་དུས་ཙམ་པ་ད་བོད་ནང་ལོགས་ལ་ཡ་རྒྱ་ནག་གི་སྲིད་བྱུས་དམ་དྲག་འགྲོ་བ་ནང་བཞིན་གྱི་ཨ་ནི་ཅིག་མ་འོངས་པ་ལ་ཡ་ད་ཅིག་ད་ལྟའི་གི་ད་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡ་ད་ཅིག་དྲག་པོའི་གི་ཅིག་དཔུང་ལབ་ནས་མི་འདུག་སྒྲིག་འཛུགས་དེ་ཧི་མ་ལ་ཡ་ནང་ལ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན། མ་འོངས་པ་ལ་ཡ་ད་བོད་ནང་ལོགས་ལ་ཡ་ད་གནས་སྟངས་ག་རེ་བྱུང་གི་ཡོད་མེད་དེ་མ་འོངས་པ་ལ་ད་ཧི་མ་ལ་ཡ་ནང་ལ་བྱུང་གི་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། ད་ཨ་རུ་ན་ཅལ་མངའ་སྡེ་གི་ཙ་རི་ལུང་གཤོང་ཉེ་འཁྲིས་ལ་ཡ་ད་རྒྱ་ནག་གཞུང་གིས་ཁང་པ་101ཡོད་པའི་གི་ད་ཅིག་གྲོང་གསེབ་གསར་རྒྱག་བྱེད་ཡ་སོགས་པ་འདི་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད་རེད། དེ་སོང་ཙང་ད་རྒྱ་ནག་གཞུང་གིས་དམག་དོན་ཐོག་ནས་གཅིག་པོ་མ་ཡིན་པའི་ད་ཡང་གྲོང་གསེབ་གསར་རྒྱག་བྱེད་ཡ་ལ་སོགས་པའི་འདི་འདྲས་ཀྱི་ཅིག་ལས་གཞི་འདི་ཐབས་ཇུས་ག་འདྲས་ཅིག་རེད། ད་འདི་རྒྱ་ནག་གཞུང་གི་ཕུགས་བསམ་ག་རེ་རེད། ཐབས་ཇུས་གསར་བ་ཟེར་མཁན་མ་རེད་ལ་དེ། ད་འདི་རྒྱ་ནག་གི་ཐབས་ཇུས་རྙིང་པ་རེད་དེ། ཐབས་ཇུས་རྙིང་པ་ད་རྒྱ་ནག་གི་ད་ལྟའི་ཆ་ལ་ཡ་ད་རྒྱ་སྐྱེད་རིང་ལུགས་འདི་ཡ་སྤེལ་ཡ་ལ་ཨ་ནི་ཅིག་དྲག་པོའི་ཐོག་ནས་ཨ་ནི་ཅིག་དྲག་པོ་གཅིག་པོའི་ཐོག་ནས་སྤེལ་ཐུབ་ཀྱི་མེད་པ་དེ་རྒྱ་ནག་གིས་ཤེས་ཀྱི་ཡོད་ར། ཤེས་ཀྱི་ཡོད་དུས་ཙམ་པ་ལ་ད་ཅིག་དྲག་པོ་དང་ཨ་ནི་ཅིག་ཞི་བདེ་ལབ་ནས་མི་འདུག་ད་ཅིག་ཞི་བའི་ཐོག་ནས་ཡང་རྒྱ་སྐྱེད་རིང་ལུགས་སྤེལ་ཡ་ཅིག་ཡོད་ར། དེ་ཟུང་འབྲེལ་ཐོག་ནས་ཨ་ནི་རྒྱ་ནག་གིས་ད་ཧི་མ་ལ་ཡ་ནང་ལོགས་རྒྱ་སྐྱེད་རིང་ལུགས་སྤེལ་ཡ་ཞིག་འདུག་བ། དེ་ད་འགོ་འཛུགས་དགོས་རེད། ད་དེ་འདྲ་ད་ཙ་རི་དེ་འདྲ་དེ་ང་ཚོ་ཙ་རི་ལུང་གཤོང་། ཙ་རི་ལུང་གཤོང་ར་ལ་དེ་འདྲ་དེ་ད་དེ་ཨ་རུ་ན་ཅལ་ད་ད་དེ་ས་མཚམས་ཆགས་བསྡད་ཡོད་ར་ལ་དེ་འདྲ། དམིགས་བསལ་གྱི་ཙ་རི་རེད། ད་ག་ནང་བཞིན་གྱི་ཉིང་ཁྲི་རེད། ཨ་ནི་དེ་འདྲ་མངའ་རིས་ནང་ལ་ཡ་ད་ག་རང་ད་འགྲོ་ད་འགྲོ་བཞིན་པ་རེད་ལ་དེ་འདྲ། ད་ག་ནང་བཞིན་གྱི་བོད་དང་བལ་ཡུལ་བར་དུ་ལ་ཡ་ད་ང་ཚོ་ད་གཉའ་ལམ་ཡོད་ལ་དེ་འདྲ། གཉའ་ལམ་དང་འགྲམ་ནང་ལོགས་ལ་ཡ་ད་ད་དེ་གནས་སྟངས་ད་འགྲོ་ད་འགྲོ་བཞིན་པ་རེད། དེ་བྱེད་དུས་ཙམ་པ་ད་རྒྱ་ནག་གིས་ཨ་ནི་ཅིག་ས་མཚམས་ཁག་ལ་ཡ་ཨ་ནི་ཅིག་ཁང་པ་གསར་པ་བརྒྱབ། གྲོང་གསེབ་གསར་པ་བརྒྱབ་ནས་ཨ་ནི་འདིའི་ནང་ལོགས་ལ་ཡ་ད་ལྟ་སྤྱིར་བཏང་ཧི་མ་ལ་ཡ་གི་ས་ཁུལ་འདི་ཨ་ནི་ཅིག་གནམ་གཤིས་གྲང་མོ་བྱས། ད་ག་ནང་བཞིན་གྱི་ད་ཅིག་ས་ཆའི་གནས་བབ་ཐོག་ནས་ད་མི་རང་བཞིན་གྱི་ད་མི་དེ་ལོག་པ་དེ་འདྲ་ཡོད་མ་རེད། དེ་བྱེད་དུས་ཙམ་པ་ད་མི་དེ་ལོག་མེད་དུས་ཙམ་པ་ལ་ཡ་དམག་མི་ག་ཚོད་བར་དུ་ད་ས་མཚམས་སྲུང་བསྡད་ཀྱི་རེད། དེ་བྱེད་དུས་ཙམ་པ་ད་གྲོང་གསེབ་བརྒྱབ། ད་ག་ནང་བཞིན་གྲོང་གསེབ་བརྒྱབ་དུས་ཙམ་པ་གྲོང་གསེབ་དེ་ལ་བསྡད་མཁན་མི་དགོས་ར། ཨ་ནི་འདི་བོད་ཀྱི་ས་ཆ་གཞན་པ་ནས་ཨ་ནི་གྲོང་གསེབ་དེ་ནང་མི་དབོར་འདྲེན་བྱས། ཨ་ནི་འདི་ག་ལེ་ག་ལེ་ཨ་ནི་གྲོང་གསེབ་དེ་གི་མ་ག་ལེ་ག་ལེ་མ་རྒྱ་སྐྱེད་ཡོང་ནས་ཨ་ནི་ད་རྒྱ་ནག་གི་དང་པོ་ཁོང་ཚོས་ཀྱི་ད་རྒྱ་ནག་གི་སྤྱིར་བཏང་ཐབས་ཇུས་སྐོར་འདི་རུ་ད་ཨུ་གེ་ལ་ད་ད་དང་པོ་ཁོང་ཚོས་ཀྱི་རྙོག་དྲ་ཅིག་བཟོས། རྙོག་དྲ་དེ་བཟོས། རྙོག་དྲ་དེ་ཨ་ནི་འདུག་ཟིན། རྙོག་དྲ་དེ་ག་ལེ་ག་ལེ་ཨ་ནི་རྒྱ་ནག་གི་ཨ་ནི་བདག་དབང་ཐོག་ལ་ བསྒྱུར་ཡ་བྱས་པ། དཔེར་ན་ཆ་བཞག་ན་ཨ་རུ་ན་ཅལ་ཆ་བཞག་ན་ཨ་རུ་ན་ཅལ་གྱི་ད་ད་ལྟའི་ཆ་ལ་ཡ་རྒྱ་ནག་གི་བཤད་ལ་ཨ་རུ་ན་ཅལ་ཡོངས་སུ་རྫོགས་པ་དེ་ཨ་ནི་རྒྱ་ནག་གི་ཁོངས་གཏོགས་རེད་ཤེས་དགོས་ར། འདི་གི་དང་པོ་ཡིན་ན་ཆ་བཞག་ན་ད་ཨ་རུ་ན་ཅལ་ད་ང་ཚོ་གི་ད་ཉི་མ་བདག་དབང་སྐད་ཆ་བཤད་དུས་ཙམ་པ་ང་ཚོ་ད་མོན་ཡུལ་ཨ་རུ་ན་ཅལ་ནང་ལོགས་ཡ་མོན་ཡུལ་བརྗོད་ར་ད་མོན་པ་གི་ཡུལ་དེ་1914སྔོན་ལ་ཡ་ད་དེ་ང་ཚོ་ད་བོད་གཞུང་དགའ་ལྡན་ཕོ་བྲང་གི་ད་དབང་འཛིན་འོག་ལ་ཡ་བསྡད་ཡོད་ར། ད་ཨ་ནི་1914གི་ད་ཤིམ་ལའི་ཆིངས་ཡིག་གི་ཟུར་ལ་ཡ་ད་དེ་འདྲ་མེག་མོ་ཧན་གྱི་ས་ཐིག་དེ་འཐེན་ཡོད་དུས་ཙམ་པ་ལ་དེའི་རྗེས་ལ་ཡ་ཨ་ནི་ཅིག་མོན་ཡུལ་དེ་ཨ་ནི་རྒྱ་གར་གྱི་ད་བདག་དབང་འོག་ལ་འདུག་སེ་འགྲོ་བསྡད་ར། ད་བྱེད་དུས་ཙམ་པ་ད་མོན་ཡུལ་འདྲ་བོ་ཆ་བཞག་ན་ཨ་རུ་ན་ཅལ་ཁྱོན་ཡོངས་ད་ཆགས་ཡོད་མ་ར། ཡིན་ནའི་ད་འདི་ལ་རྒྱ་མི་གིས་ད་ཅིག་འདི་དང་པོ་རྙོག་དྲ་བཟོས། ཨ་ནི་ག་ལེ་ག་ལེ་རྙོག་དྲ་དེ་ཨ་ནི་ཅིག་སོ་སོ་གི་བདག་དབང་ཅན་ལ་བསྒྱུར་ནས་ཨ་ནི་ཅིག་ཚང་མ་ཨ་ནི་རྒྱ་ནག་གི་ཁོངས་གཏོགས་རེད་ལབ་ཡ་གི་འདི་གནད་དོན་འདི་ཧི་མ་ལ་ཡ་ལ་གཅིག་པུ་མ་རེད། འདི་ལྷོ་རྒྱ་ནག་རྒྱ་མཚོའི་ནང་ལོགས་ལ་རྒྱ་ནག་གི་སྲིད་བྱུས་འདི་ལག་བསྟར་བྱས་ཡོད་རེད། འདི་བྱེད་དུས་ཙམ་པ་ལ་ཡ་ད་འཛུགས་སྐྲུན་བྱེད་ཡ་རེད། ཁང་པ་རྒྱབ་ཡ་རེད། ས་མཚམས་ཁག་ལ་ཡ་དེ་ཚོ་ད་རྒྱ་ནག་གི་ད་བོད་བརྟན་ལྷིང་སྐོར་རེད། རྒྱ་ནག་གི་བརྟན་ལྷིང་གི་ཅིག་ག་ལོ་རེད། ཨིན་ཇི་ནང་ཞུས་ན་ཌེ་ཕི་ནེ་ཤན་ཞུ་བ་ར་ད། དེ་ཨ་ནི་དེའི་ནང་ལོགས་ཀྱི་ད་རྣམ་གྲངས་ཆུང་ཆུང་ཞིག་ཚུད་ཡོད་རེད། མཐའ་མ་དེ་ང་བཀའ་འདྲི་ཞུ་ཡ་དེ། ད་ལྟ་དཔེར་ན་ད་ཧི་མ་ལ་ཡའི་རི་རྒྱུད་ཡོད་པའི་ད་ཅིག་རྒྱལ་ཁབ་དང་ས་ཁུལ་འདི་གས་དེ་ད་བོད་དང་ཆོས་དང་རིག་གཞུང་མང་པོ་ཅིག་ཐོག་ནས་ལོ་རྒྱུས་ཐོག་ནས་འབྲེལ་བ་ཤུགས་ཆེན་པོ་ཆགས་ཡོད་རེད། དེ་འདྲ་སོང་ཙང་ད་དཔེར་ན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཉེ་ཆར་ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་དགོན་སྡེ་ཁག་དང་དེ་འདྲའི་སྐོར་ལ་ཡང་རྣམ་པ་ཚོས་ཅིག་བགྲོ་གླེང་རེད། ཉམས་ཞིབ་རེད། དེ་འདྲའི་གནང་བསྡད་དུས་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ས་ཁུལ་འདི་གས་དང་ཨ་ནི་བོད་ཀྱི་བར་གྱི་འབྲེལ་བ་འདི་གནད་འགག་ཆེན་པོ་ཅིག་གཟིགས་གནང་གི་ཡོད་ས་རེད། ལགས་འོང་། ཧི་མ་ལ་ཡ་དང་བོད་ཀྱི་འབྲེལ་བ་འདི་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ཅིག་ཧི་མ་ལ་ཡ་གི་འདི་ཅིག་ང་ཚོ་ས་འབྲེལ་ཡོད་པའི་རྒྱུ་མཚན་གཅིག་པུ་མ་རེད། ད་འདི་ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་རེད། རིག་གཞུང་གི་ཐོག་ནས་འབྲེལ་བ་ཡོད་རེད། དཔེར་ན་ཆ་བཞག་ན་ད་ང་ཚོ་ད་ཉི་མ་རྒྱ་མིས་བོད་མ་ཟས་སྔོན་ལ་ཡ་ད་ལྟ་ང་ཚོ་ད་བོད་ཀྱི་ཕྱི་སྲིད་ལབ་དགོས་ར། ད་ལྟ་ཨིན་ཇི་ནང་ཞུས་ན་ཕོ་རེན་པོ་ལི་སི་བྱས་ནས་ད་ང་ཚོ་གི་ཡོངས་གྲགས་ལ་ང་ཚོ་གི་ད་མཆོད་ཡོན་གྱི་འབྲེལ་བ་སྐད་ཆ་བཤད་དགོས་ར། ད་ལྟ་དེ་བྱེད་དུས་ཙམ་པ་ད་ང་ཚོ་ལ་དམིགས་བསལ་གྱི་ཅིག་བོད་གཞུང་ལ་ཡ་ད་ཉི་མ་དམིགས་བསལ་གྱི་ད་ག་ལོ་ཕྱི་སྲིད་ཀྱི་སྲིད་བྱུས་དེ་ཡོད་བསྡད་པ་ཅིག་རེད་ཤག་ད་ལྟ་དཔེར་ན་ཆ་བཞག་ན་མཆོད་ཡོན་གྱི་འབྲེལ་བ་ལབ་དུས་ཙམ་པ་ད་ཅིག་ཆོས་དང་ད་ཅིག་སྦྱིན་བདག་གི་འབྲེལ་བ་ར། ལགས་རེད་ལགས། ད་དེ་བྱེད་དུས་ཙམ་པ་མཆོད་ཡོན་གྱི་འབྲེལ་བ་འདི་བོད་ཀྱི་སུ་ལ་བཙུགས་ཡོད་ལབ་ན་སོག་པོ་དང་ཨ་ནི་རྒྱ་ནག་མཉམ་དུ་མཆོད་ཡོན་གྱི་འབྲེལ་བ་དེ་བཙུགས་ཡོད་ར། ག་ཅི་ལབ་ན་སོག་པོ་དང་རྒྱ་ནག་འདི་སྟོབས་ཆེན་པོ་ཞེ་པོ་ར། དེ་བྱེད་དུས་མཆོད་ཡོན་གྱི་འབྲེལ་བ་བཙུགས། ད་བོད་ཀྱི་ཨ་ནི་ཧི་མ་ལ་ཡའི་ས་ཁུལ་དེ་ཚོ་ཡོད་ར། འདི་ཚོ་ལ་ཨ་ནི་ཅིག་བླ་སློབ་ཀྱི་ཨ་ནི་འབྲེལ་བ་བཙུགས་ཡོད་ར། དེ་ཨིན་ཇི་ནང་ཞུས་ན་ད་གུ་རུ་ཅེ་ལ་ཞུ་ར། དེ་འདྲ་བླ་སློབ་ཀྱི་ཆེད་དགེ་རྒན་དགེ་ཕྲུག་གི་འབྲེལ་བ་དེ་བྱས་ནས་ག་རེ་བྱས་ལབ་ན། ཧི་མ་ལ་ཡ་གི་ས་ཁུལ་ད་འབྲུག་རེད། ད་ག་ནང་བཞིན་གྱི་ལ་དྭགས་རེད། ཨ་ནི་མོན་རེད། ཨ་ནི་དེ་འདྲ་འདི་འབྲས་ལྗོངས་རེད། དེ་ཚོ་ཚང་མ་གི་ཅིག་དེ་བོད་དེ་སྟོབས་ཤུགས་ཆེ་ཡོད་དུས་ཙམ་པ་ལ་ཧི་མ་ལ་ཡའི་ས་ཁུལ་དེ་ཚོ་ལ་ཨ་ནི་བོད་ཀྱི་འབྲེལ་བ་དེ་བླ་སློབ་ཀྱི་འབྲེལ་བ་བྱས་ནས་བོད་ཀྱི་འབྲེལ་བ་བཞག་སྟངས་དེ་འདྲས་རེད། ད་དེ་བྱེད་དུས་ཙམ་པ་ད་ཧི་མ་ལ་ཡ་དང་བོད་ཀྱི་བར་གྱི་འབྲེལ་བ་དེ་ཅིག་ཉེ་ཆར་བྱུང་རྒྱུ་དེ་འདྲས་གང་ཡང་མ་རེད་དོ། དེ་བྱེད་དུས་ཙམ་པ་ད་དེ་མ་བརྒྱུད་པ་ཡིན་ན་ལོ་ངོ་སྟོང་ཕྲག་སྐད་ཆ་བཤད་ཡ་ཡོད་རེད། ད་ཡིན་ནའི་ཅིག་བླ་སློབ་དང་དེ་འདྲས་ཀྱི་ད་རིག་གཞུང་བརྗེ་ལེན་བྱེད་ཡ་ད་ད་ཅིག་ཨིན་ཇི་ནང་ཞུས་ན་འདི་ལོ་པོ་ལི་ཊི་ཀལ་ཨེཌ་མི་ནི་སི་ཊྲེ་ཤན་ཞུ་གི་འདུག་ད་སྲིད་འཛིན་གྱི་ད་ཆབ་སྲིད་སྐྱོང་སྟངས་བྱེད་ར་ད་འབྲེལ་བ་དེ་ཚོ་འདྲ་བོ་ཆ་བཞག་ན་ད་ང་ཚོ་དམིགས་བསལ་གྱི་ད་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པ་ནས་བྱས་མ་འགོ་བཙུགས་པ་ཡིན་ན་ད་ལོ་ངོ་300ལྷག་ཙམ་གྱི་འབྲེལ་བ་འདུག་བ། དེ་ཡིན་དུས་ཙམ་པ་ད་ཧི་མ་ལ་ཡ་དང་བོད་ཀྱི་འབྲེལ་བ་དེ་བླ་སློབ་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་ཧི་མ་ལ་ཡ་གི་འདི་ཅིག་ས་ཁུལ་དེ་ཚོ་ཨ་ནི་ཅིག་ང་ཚོ་ཨིན་ཇི་ནང་ཞུས་ན་ཊི་བེ་ཊན་ཀལ་ཅར་ཝརལ་ཌི་གི་ནང་ལོགས་ལ་ཡ་ད་ཅིག་ཡོད་ར། ཀལ་ཅར་ཝརལ་ཌི་ནང་ལོགས་ཀྱི་ད་ཅིག་ཧི་མ་ལ་ཡ་གི་ས་ཁུལ་དེ་ཚོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡ་ད་རིག་གཞུང་རེད། ཆོས་རེད། གོམས་གཤིས་རེད། ལུགས་སྲོལ་མང་པོ་ཅིག་གི་ཐོག་ནས་ད་ང་ཚོ་ཧི་མ་ལ་ཡ་གི་རི་རྒྱུད་འདི་དང་ཨ་ནི་བོད་དེ་ཨ་ནི་ཅིག་འབྲེལ་བ་དེ་ད་དཔེ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཡོད་རེད། གཅིག་རེད། གནད་དོན་གཞན་པ་དེ་ད་བོད་ནང་ལོགས་ལ་ཡ་རྒྱ་ནག་གི་ད་དྲག་པོའི་སྲིད་ཇུས་བེད་སྤྱོད་བཏང་ནས་ད་བོད་ནང་ལོགས་ལ་ཡ་ད་རྒྱ་ནག་གི་དགོན་པ་གཏོར་བཤིག་བཏང་ད་བོད་ཀྱི་རིག་གཞུང་མེད་ཡ་བཟོས། བོད་ཀྱི་ད་ཆོས་གོམས་གཤིས་ཚང་མ་མེད་ཡ་བཟོས་ནས་ཨ་ནི་བྱེད་ཆོག་གི་མེད་དུས་ཙམ་པ་དེ་ཚོའི་གི་ཅིག་ཡང་ཅིག་བོད་ཀྱི་རིག་གཞུང་ཉི་མ་ད་བོད་ནང་ལོགས་གཏོར་སྐྱོན་འགྲོ་རྒྱུ་ཡོད་ར། དེ་འདྲས་མང་པོ་ཅིག་ད་ལྟ་ང་ཚོ་ཧི་མ་ལ་ཡའི་ས་ཁུལ་ནང་ལོགས་ལ་ཡ་ད་ཅིག་ཉར་ཚགས་འདུག་བྱས་བསྡད་ཡོད་ར། དེ་བྱེད་དུས་ཙམ་པ་ཡང་དེ་ཚོ་ཡང་ང་ཚོ་གི་རིག་གཞུང་གི་ཐོག་ནས་ཡང་ང་ཚོ་གི་རེད། ཆོས་ཀྱི་ཐོག་ནས་ང་ཚོ་ཧི་མ་ལ་ཡ་དང་བོད་ཀྱི་འབྲེལ་བ་དེ་ཐུན་མོང་མ་ཡིན་པ་ཅིག་ དེ་འདྲས་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙམ་པ་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཤག་ལགས་ལགས། ཨ་ནི་ཚང་ལ་དུས་ཚོད་བཏོན་གནང་བྱས་ང་ཚོ་ལས་རིམ་འདི་ནང་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་ད་ལྟ་རྒྱ་ནག་གཞུང་གིས་བོད་དང་ཨ་ནི་ཧི་མ་ལ་ཡ་ལ་འཛིན་པའི་ཐབས་ཇུས་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་ཞིབ་ཞིབ་ཕྲ་བ་ངོ་སྤྲོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།